རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཧྥ་རན་སི་རྒྱལ་ས་ཕ་རི་སིར་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཐེངས་15་པ་འཚོགས་བཞིན་ཡོད་པ་དང་། གོང་ས་མཆོག་དང་རྒྱལ་སྤྱིའི་སློབ་གསོ་བ་ཚོས་སྟོང་ལོ་གསུམ་པའི་ཤེས་ཡོན་སྲིད་བྱུས་ཞེས་འཛམ་གླིང་གི་ཤེས་ཡོན་སྲིད་བྱུས་ལ་བསྒྱུར་བཅོས་གཏོང་དགོས་པའི་བགྲོ་གླེང་གནང་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཕེབས་ཡོད། དགེ་བཤེས་ལྷག་རྡོར་ལགས། ད་ལྟ་གོང་དུ་གསར་འགྱུར་ནང་དུ་ཐོན་པ་ནང་བཞིན་གྱི་གོང་ས་མཆོག་དང་དེ་ནས་འཛམ་གླིང་གི་མཁས་པ་མང་པོ་ཅིག་རྡ་རམ་ས་ལར་འཛོམས་ནས་སྟོང་ལོ་གསུམ་པའི་འགྲོ་བ་མིའི་ཤེས་ཡོན་གྱི་ལྷན་ཚོགས་ཟེར་ཚོགས་འདུ་ཅིག་གནང་བ་དེའི་ཐོག་གི་བཀའ་བསྡུར་གནང་ཡ་དེ་ཚོ། ད་སྟོང་ལོ་གསུམ་པའི་ཤེས་ཡོན་གྱི་ལྷན་ཚོགས་ཟེར་དེ་ག་རེ་ཟེར་གྱི་ཡོད་རེད། དེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ད་ད་ལྟ་ངས་འདི་གསལ་པོ་ཅིག་ཞུས་པ་ཡིན་ན། ད་ད་ལྟ་སྟོང་ལོ་གསུམ་པའི་ཤེས་ཡོན་གྱི་སྲིད་བྱུས་ཟེར། ད་འདིའི་ཚོགས་འདུ་འདིའི་ནང་ལོགས་ལ་ཕེབས་མཁན་གྱི་ད་ཤེས་ཡོན་ལ་མཁས་པ་མི་མང་པོ་ཅིག་ཡོད་རེད། ད་ཁོ་རང་ཚོ་གིས་ཕལ་ཆེར་ལོ་གཅིག་ལྷག་ཙམ་ཅིག་ཕན་ཚུན་ཅིག་བགྲོ་གླེང་བྱེད་ཡ་འདྲ་པོ་དང་། ཨ་ནི་བསམ་འཆར་བསྡུ་ཡ་འདྲ་པོ་དེ་འདྲ་བྱས་ནས་ཕྱག་ལས་གནང་ཡོད་ས་རེད། ད་དེ་ཚོ་ནང་ལ་ང་ཡོད་མ་རེད། བྱས་ཙང་ངས་ཞིབ་ཚགས་བཤད་ཁག་པོ་ཞེ་དྲག་འདུག་ཡིན་ན་ཡང་མཇུག་མ་ད་ཁོ་རང་ཚོ་ཚོགས་འདུ་ཚོགས་ཡས་དེ་འཆར་གཞི་བྱས་ནས། ཨ་ནི་རྡ་རམ་ས་ལ་ཚུགས་ཡས་གཏན་འཁེལ་བའི་སྐབས་ལ། ཨ་ནི་ས་གནས་ཀྱི་ད་གྲ་སྒྲིག་བྱེད་མཁན་དང་མཉམ་ཞུགས་བྱེད་མཁན་དེ་བོད་ཀྱི་དཔེ་མཛོད་ཁང་གིས་བྱེད་རོགས་བྱེད་ཟེར་གྱི་ལབ་བྱས་ནས། ཨ་ནི་དཔེ་མཛོད་ཁང་ལ་ཚུགས་པ་རེད། ཨ་ནི་དཔེ་མཛོད་ཁང་ལ་ཚུགས་པའི་སྐབས་ལ་ཨ་ནི་ཉི་མ་གཉིས་ཀྱི་བགྲོ་གླེང་ནང་ལ་ང་འདུག་སེ་འགྲོ་ཡས་བྱུང་། བྱེད་དུས་ད་དེའི་སྐབས་ཀྱི་ངས་ཀྱི་ད་ག་རེ་ཤེས་པ་དེ་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། ད་སྟོང་ལོ་གསུམ་པའི་ཤེས་ཡོན་ཟེར་ལབ་ཡོང་དུས། ད་སྟོང་ལོ་གསུམ་པ་འགོ་ཚུགས་ཚར་རེད། བྱས་ཙང་ད་སྟོང་ལོ་གསུམ་པ་དེ་གི་ད་དུས་ཚོད་མང་ཆེ་བ་ཅིག་འགྲོ་ཡས་བསྡད་དེ་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་འདས་པའི་དུས་ཚོད་ནང་ལོགས་ལ་ད་ཅིག་ཚན་རིག་དང་འཕྲུལ་རིག་དེ་གྱད་ཀྱི་ད་ཡར་རྒྱས་དེ་མགྱོགས་པོ་ཞེ་པོ་ཅིག་ཕྱིན་ནས། ཨ་ནི་དེའི་མིའི་གི་ད་རྣམ་དཔྱོད་ཟེར་དགོས་རེད། ཤེས་རབ་ཀྱི་ད་མ་ཉོབ། ཝིས་ཌམ་ཟེར་དགོས་རེད་བ། འདི་གི་མ་ཉོབ་པ་བྱེད་པའི་དཀའ་ངལ་མང་པོ་ཅིག་ད་ང་ཚོ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ག་རེ་ཟེར་དགོས་རེད། འགྱུར་འགྲོས་དེ་དང་མཐུན་པའི་གི་ཨ་ནི་ཤེས་ཡོན་ད་ཕན་ཐོགས་ཡོད་དེ་གི་ཡག་པོ་ཅིག་འཆར་གཞི་དགོས་འདུག་ཟེར་ཏེ། ད་དེ་རིང་ང་ཚོ་ཚོགས་མཁན་གྱི་ཚོགས་པ་གཅིག་པུ་ཡིན་ས་མ་རེད། འཛམ་བུ་གླིང་ནང་དེ་འདྲའི་བསམ་བློ་བཏང་མཁན་མང་པོ་ཡོད་ས་རེད། ད་དེའི་གི་ད་འཆར་གཞི་བཟོ་འདྲ་ཅིག་བྱས་ནས། ད་ལྟ་ཨ་ནི་མཁས་དབང་འདི་ཚོ་ཁོ་རང་ཚོ་འདུག་སེ་གོ་བསྡུར་བྱས་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ད་གལ་ཆེ་ཤོས་དེ་ང་ཚོ་ད་ལྟ་འཛམ་བུ་གླིང་གི་ནང་ལ་ད་བསམ་བློ་གི་ལྟ་སྟངས་ཆ་ཚང་བ་ཅིག་དགོས་འདུག་བསམ་བློ་གི་ལྟ་སྟངས་ཆ་ཚང་བ་ཟེར་དུས་ད་ལྟ་མང་ཆེ་ཆེ་གི་ངའི་གི་རྒྱལ་ཁབ་དང་། ཨ་ནི་ངའི་གི་ལུང་པ་དང་། ཨ་ནི་ངའི་གི་སྤྱི་ཚོགས་དང་དེ་འདྲས་ཟེར་ཡས་ཅིག་མ་གཏོགས་གི་འཛམ་བུ་གླིང་ཡོངས་རྫོགས་ད་གོ་ལ་གཅིག་གྱུར་གྱི་རང་བཞིན་ཡིན་བསྡད་པ་འདི་བསམ་བློ་ཞེ་དྲག་རང་མ་འཁོར་བྱས་ནས། ད་ལྟ་ཡི་དབྱེ་བ་ཕྱེ་སྟེ་དང་འཁྲུག་རྩོད་ཡོང་བསྡད་མང་པོ་ཞེ་པོ་ཅིག་ཡོང་དུས། ད་དེ་ཚོའི་བསམ་བློ་ཆུང་ཆུང་དེ་ཚོ་ཕར་ཏོག་ཙམ་རྒྱང་རིང་སུ་བཏང་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ད་བསམ་བློ་ལྟ་སྟངས་འདི་ད་རྒྱ་ཆེན་པོ་གཅིག་དང་གཅིག་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་མཁན་ཅིག་ཨ་ནི་མི་སོ་སོ་གི་ངོས་ནས་ཡིན་ན་ཡང་། ཨ་ནི་རྒྱལ་ཁབ་སོ་སོ་གི་འབངས་མི་སེར་ཙམ་མ་ཡིན་པར་འཛམ་བུ་གླིང་གོ་ལ་ཡོངས་རྫོགས་ཀྱི་འབངས་མི་སེར་ཡིན་པའི་བསམ་བློ་ཅིག་བཏང་བྱས་ནས་འགན་འཁྱེར་དགོས་འདུག་དེའི་ནང་ལ་ཨ་ནི་ཅིག་ག་རེ་ཟེར། འགོ་ཁྲིད་ནང་ལ་ཡིན་ན་ཡང་ད་ཅིག་གྲངས་ཉུང་རིགས་ཀྱི་མི་དེ་འདྲས་དང་། ཨ་ནི་ལྷག་པར་དུ་ད་བུད་མེད་དང་དེ་ཚོ་ལ་ད་འགོ་ཁྲིད་ཀྱི་དབང་ཆ་དེ་ཤུགས་ཆེ་ཙམ་སྤྲད་དགོས་འདུག་ཟེར། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་འདུག་ལགས་སོ། ད་དེ་ནས་ད་ལྟ་ཅིག་ད་ལྟ་བར་དུ་གི་ནུབ་ཕྱོགས་ཡིན་ན་རེད། ད་འཛམ་གླིང་གི་ས་ཆ་ག་ས་ག་རྦད་དེ་ཤེས་ཡོན་སྲིད་བྱུས་དེ་ཚོ་ཅིག་བལྟས་ཡོང་པ་ཡིན་ན། ཅིག་འགྲོ་བ་མིའི་གཞན་ཕན་དང་བསམ་བློ་རྦད་དེ་གཅིག་གི་གོ་ལ་གཅིག་གྱུར་གྱི་བསམ་བློ་བཏང་དགོས་ཡ་འདི་ཚོ། ལྷག་པར་དུ་དཔལ་འབྱོར་རིག་པ་ར་ཚོང་ལས་ར་འདི་ཐོག་ནས་གཅིག་གྱུར་ཧ་ལས་པའི་ཡོང་གི་ཡོད་རེད། ཡིན་ན་ད་ད་ལྟ་ཅིག་གྲོས་བསྡུར་གནང་བ་དང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ར་ཅིག་ད་མཁས་པ་རྣམ་པས་འདི་ཚོ་གི་ཅིག་ད་དགོངས་པ་དེ་གཅིག་ལ་བསྡུས་ཡོང་པ་ཡིན་ན། ཅིག་འཛམ་གླིང་གི་ཤེས་ཡོན་སྲིད་བྱུས་ཡིན་ན་རེད། བསླབ་གཞིའི་ནང་ན་མེད་པ་དེ་ཅིག་ལེགས་ཆ་ར་མ་སོང་ན་གཙོ་ཆེ་བ་དེ་ག་རེ་ག་རེ་ལེགས་སྐྱེས་འབུལ་ཐུབ་ཀྱི་རེད། ད་རྡོ་རྗེ་ཚེ་བརྟན་ལགས། ཁྱེད་རང་གིས་ང་དྲི་བ་བཏང་ཡིན། ད་ག་རང་ཁ་སང་ངས་ཚོགས་འདུའི་ནང་ལ་དྲི་བ་བཏང་བ་ཡིན། ང་ཚོ་མཐའ་སྡོམ་དེའི་སྐབས་ལ་དེ་ནས་ང་ཚོ་གིས་ད་ག་རེ་ཟེར་དགོས་རེད། ང་ཚོ་བསམ་འཆར་བཏང་བཞག་པ་དེ་ཕྱོགས་བསྡུས་བྱེད་ཡས་ཀྱི་སྐད་ཆ་ཅིག་བྱུང་རེད། དེའི་སྐབས་དེ་ལ་ཨ་ནི་ང་ཚོ་སྐད་ཆ་དེ་བྱུང་སོང་། བྱེད་དུས་ཅིག་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཅིག་གིས་ད་ད་ལྟ་བར་དུ་རྒྱལ་ཁབ་གཞན་དག་གི་ཤེས་ཡོན་སྲིད་བྱུས་ཁོངས་ལ་མེད་མཁན་ཅིག་ང་ཚོ་གསར་པ་བཟོ་གི་ཡིན་ཟེར། དེ་འདྲའི་གསལ་པོ་རང་དང་སྐད་ཆ་ཅིག་ཡོང་གི་མི་འདུག་དེ་ཡིན་ན་གལ་ཆེ་ཤོས་ཅིག་ལ་ད་ལྟ་ཡོད་བསྡད་མཁན་གྱི་ཤེས་ཡོན་དེ་ཚོ་མང་ཆེ་བ་ཅིག་ག་འདྲས་འདུག་ཟེར་ན། ཤེས་ཡོན་དེ་ཚོ་མང་ཆེ་བ་ཅིག་གི་འཕྲུལ་ཆས་དང་། ཨ་ནི་དེའི་སྟེང་དུ་ཏོག་ཙམ་ཅིག་གི་ད་མི་དྲག་དང་དཔོན་པོ་དང་གྲལ་རིམ་མཐོ་བ་དེ་ཚོ་ཐོག་ལ་ཤུགས་རྒྱབ་བསྡད་མཁན་ཅིག་མ་གཏོགས་ཀྱི་ཅིག་གི་ཡོངས་ཁྱབ་དང་ལྷག་པར་དུ་ཅིག་གྲལ་རིམ་དམའ་བ་དང་དེ་ཚོ་ཐོག་ལ་ཨ་ནི་ཚད་དང་ལྡན་པའི་ཤེས་ཡོན་ཅིག་མ་སྙོབ་བསྡད་པ་རེད་བ། ཨ་ནི་ཤེས་ཡོན་ཟེར་དུས་ གཅིག་དཔེར་ན་ཡིག་རྒྱུགས་ར་ཅིག་ཡིན་ན་ཁོ་ཨང་ཀི་ག་ཚད་ལོན་མིན་བལྟ་བྱས་ནས་ད་ཨིན་ཇི་སྐད་ལ་ཡིན་ན་ད་མེ་ཇར་བྱེད་ཐུབ་མཁན་ཅིག་ད་ཚད་གཞལ་ནས་ཨ་ནི་འདི་གནས་ཚུལ་འདི་ད་ཤེས་ཡོན་རིམ་པ་འདི་འདྲས་ཅིག་སླེབས་ཤག་ཟེར་འདུག་བྱས་ནས་ལྟ་ཡས་ཅིག་མ་གཏོགས་ཀྱི་མི་ཁོ་རང་གི་ད་སྤྱིར་བཏང་ཤེས་ཡོན་ཟེར་ཡས་དེ་ཅིག་ཡི་གེ་འབྲི་ཀློག་བྱེད་ཡས་དང་རྩིས་རྒྱབ་ཡས་དེ་འདྲས་ཙམ་མ་ཡིན་པ་མི་ཁོ་རང་དར་ཞིང་རྒྱས་པ་ཆ་ཚང་བ་ཅིག་རེད་བ། ཁྱད་ཆོས་ཚང་བ་དེ་འདྲས་ཅིག་ཡོང་ངེས་ཀྱི་དོ་སྣང་མེད་དེ་གི་ཤུགས་ཆེ་ནས་མེད་དེ་གི་ཅིག་ད་ཤེས་ཡོན་སྤྱི་དང་ལྷག་པར་དུ་གཞུང་གིས་བཟོས་བཞག་པ་དང་ང་ད་སོ་སོ་རྒྱལ་ཁབ་ཟེར་ན་རེད། གཞུང་ཟེར་ན་རེད། ད་མངའ་སྡེ་ཟེར་ན་རེད། འདི་སོ་སོ་སོ་གིས་བཟོས་བཞག་པ་མང་ཆེ་ད་ཅིག་འཕྲུལ་ཆས་དང་དངོས་པོ་དང་ཨ་ནི་དཔལ་འབྱོར་འདུ་འགོད་ཆེད་དུ་དེ་འདྲས་གཙོ་བོ་བྱས་བཞག་པ་ཅིག་མ་གཏོགས་ཀྱི་མི་ཁོ་རང་ཆ་ཚང་བ་ཅིག་ག་རེ་ཟེར་དགོས་རེད། ད་དར་ཞིང་རྒྱས་པ་དེ་འདྲས་ཀྱི་བསམ་བློ་ཞེ་དྲག་མི་འདུག་ཟེར་ཅིག་ད་འདི་སྐད་ཆ་འདི་ཤུགས་ཆེན་པོ་ཡོང་གི་འདུག། ད་དེ་ནས་དོན་དག་གཞན་པ་ཅིག་ག་བསམ་བློ་བཏང་དགོས་ཡ་དེ་ལྷན་ཚོགས་འདིའི་ཐོག་འཛོམས་པའི་མཁས་པ་རྣམ་པ་ཡིན་ན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་རེད། ཀྱི་དགོངས་གཞི་དེ་ད་ཧ་ལས་པའི་རྒྱ་ཆེན་པོ་དང་རླབས་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་ནའི་ད་མཐའ་མ་དཔེ་དེ་སློབ་གྲྭ་སོ་སོ་དེ་ལག་ལེན་བསྟར་ཡོང་དུས། ཅིག་དབུས་གཞུང་གི་ཡིན་ན་ཅིག་བཀོད་པ་བཏང་མ་ཐུབ་པ། ཅིག་མངའ་སྡེ་གཞུང་ཡིན་ན་བཀོད་པ་བཏང་མ་ཐུབ་པ། ལྷག་པར་དུ་སྒེར་གྱི་སློབ་གྲྭ་དེ་ཚོ་ད་ག་རེ་བྱེད་ཀྱི་རེད། དོན་ངོ་མའི་ཐོག་ཅིག་ལག་ལེན་གྱི་ཆ་ནས་ཅིག་ད་བགྲོ་གླེང་ཉི་མ་གཉིས་གསུམ་ཅིག་གི་བགྲོ་གླེང་ཐོག་ཅིག་ལག་ལེན་བསྟར་ཆོག་པ་དེ་ཚོ་ཞིབ་ཆ་ར་མ་དེ་ཚོ་ཅིག་ག་རེ་ག་རེ་གྲོས་བསྡུར་གནང་ཡོད་ན། ད་བྱས་ཙང་ཚོགས་འདུ་ཚོགས་ཡས་ཀྱི་དམིགས་ཡུལ་ཁོ་རང་གི་ནང་ལོགས་ལ་དམིགས་ཡུལ་གཅིག་དེ། ད་ལྟ་ཤེས་ཡོན་གྱི་སྲིད་ཇུས་དེ་ཚོ་ནང་ལོགས་ལ་མང་ཆེ་བ་ཅིག་གིས་ད་གཞུང་ཡིན་ན་རེད། ད་དབང་འཛིན་པ་འདི་གིས་མར་བཀོད་ཁྱབ་བྱས་ནས་ད་བཟོས་བཞག་རྒྱུ་རྐྱང་རྐྱང་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་ཤེས་ཡོན་ལ་ཉམས་མྱོང་ཡོད་བསྡད་མཁན། རྣམ་དཔྱོད་ཡོད་བསྡད་མཁན། ཤེས་ཡོན་ཡོད་བསྡད་མཁན་དེ་ཚོ་ལ་དབང་ཆ་ཞེ་དྲག་མེད་བསྡད་མཁན་ཅིག། དེ་འདྲས་ཡིན་ཙང་ཨ་ནི་སྒེར་གྱི་སློབ་གྲྭ་ཡིན་ན་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན། ད་ག་ནང་བཞིན་གཞུང་གི་སློབ་གྲྭ་ཡིན་ན་དེ་ཚོ་མང་ཆེ་ཅིག་ལ་ཤེས་ཡོན་དངོས་གནས་ཡོད་བསྡད་མཁན། ཉམས་མྱོང་ཡོད་བསྡད་མཁན་དེ་ཚོ་གིས་ད་སྐད་ཆ་བཤད་ས་ཞེ་དྲག་མེད་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག། དེའི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཅིག་བཙལ་དགོས་ཀྱི་འདུག་ཟེར་གྱིན་བརྗོད་གཞི་ཁོ་རང་དེ་འདྲས་སྒང་ལ་ཁོང་ཚོ་འགྲོ་གི་འདུག་བ། དེ་བྱེད་དུས་ད་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ད་འཛམ་བུ་གླིང་ཤེས་ཡོན་ག་རེ་ཐོག་ལ་ཡིན་ན་མ་འདང་བ་གི་དཀའ་ངལ་འདི་ད་མི་ཚང་སོ་སོ་ནང་ནས་ཁ་གྲག་ཡོང་གི་ཡོད་རེད། འཛམ་བུ་གླིང་སྤྱིའི་ནང་ནས་ཁ་གྲག་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཁོ་ཚུར་ཕྱོགས་ནས་ད་དཀའ་ངལ་འདི་སེལ་ཡས་ཀྱི་ཐབས་ལམ་ཅིག་ང་ཚོས་འདུག་སེ་བསྟན་ཐུབ་ན་ཨ་ནི་རིམ་པས་རིམ་པས་ད་ཉི་མ་ཁ་ཤས་ནང་ལ་བྱུང་མཁན་དེ་འདྲས་དེ་ཡོད་མ་རེད་དེ། ཁོ་རིམ་པས་རིམ་པས་ཨ་ནི་སློབ་གྲྭ་ཁག་གི་ནང་ལ་ཡང་དང་བླངས་བྱེད་མཁན་འདྲ་བོ་དང་། ཨ་ནི་ཡང་གཞུང་གི་ཅིག་མངའ་སྡེ་སོགས་ར་བ་དེ་འདྲས་ཅིག་སྒྲིག་འཛུགས་དེ་ཚོ་ནང་ལ་ག་ལེ་ག་ལེ་ངོས་ལེན་བྱས་ནས་ཡར་ཡོང་མཁན་ཅིག་དེ་ཏན་ཏན་ཡོང་ས་རེད། ད་དེ་ཡོང་མཁན་ཆེད་དུ་ཨ་ནི་ང་ཚོ་ཁོས་གཞུང་ལ་སྐྱོན་བརྗོད་བྱས་བསྡད་མཁན་བཟོ་འདྲ་བོ་དང་། ད་དབང་ཆ་ཡོད་མཁན་གྱི་ཚོགས་པ་སྒྲིག་འཛུགས་ལ་སྐྱོན་བརྗོད་བྱས་བསྡད་མཁན་དེ་འདྲས་མ་ཡིན་པ་བྱས་ནས་ཁོ་ཚོ་མཉམ་དུ་གོ་བསྡུར་བྱས་ནས་མི་སྣ་གལ་ཆེ་དེ་ཚོ་ལ་འབྲེལ་བ་བྱས་ནས་གནས་ཚུལ་ཆ་ཚང་ཅིག་ཤེས་ཐུབ་ན་ཨ་རིམ་པས་རིམ་གྱིས་ལམ་ཁ་ཅིག་རག་གི་རེད། ད་དེ་འདྲས་བཀའ་མོལ་ཡོང་གི་འདུག། ད་དེ་ནས་ཅིག་ལྷག་པར་དུ་ནུབ་ཕྱོགས་པ་ཚོ་བསམ་བློ་བཏང་བ་ཡིན་ན་ཅིག་འགྲོ་བ་མིའི་བཟང་སྤྱོད་དང་འདི་འདྲ་གི་སྐད་ཆ་བཤད་པ་ཙམ་གྱིས་ད་ངས་ཞུ་དགོས་མ་རེད། དགེ་བཤེས་ལྷག་རྡོར་ལགས་ཁྱེད་རང་གིས་ང་ལས་ལྷག་གི་མཁྱེན་གི་རེད། ཆོས་སྲིད་ཟུང་འབྲེལ་ཟེར་ཡ་འདི་འདྲ་གི་དཔེ་དེ་རྣམ་རྟོག་དེ་ལམ་སང་ཡོང་གི་རེད། འདི་འདྲ་གི་དཔེ་དེ་ཅིག་རྣམ་རྟོག་མི་ཡོང་བ་དཔེ་དེ་མིའི་བཟང་སྤྱོད་དང་འདི་འདྲ་གི་དཔེ་ཅིག་གོང་འཕེལ་བཏང་ཡ་འདི་ཆོས་ལུགས་དང་འབྲེལ་བ་མེད་པའི་ཅིག་འགྲེལ་བཤད་གསལ་བོ་ཅིག་རྒྱག་ཡ་དེ་ཚོ་ལ། ཅིག་ལྷག་པར་དུ་ཚོགས་ཞུགས་ཡོང་མཁན་ཁོ་རང་ཚོའི་ངོས་ནས་ཅིག་འགན་ག་རེ་ག་རེ་འཁྱེར་ཐུབ་ཀྱི་རེད། དེ་ནས་ཅིག་ད་ཐེངས་ཀྱི་ཚོགས་ཆེན་དེ་ཅིག་རྒྱལ་ཁབ་ག་ཚོད་ཀྱི་ཅིག་ཤེས་ཡོན་སློབ་གསོ་ཅིག་སློབ་གསོ་རིག་པ་བ་ཡིན་ན་རེད། ཅིག་སློབ་དཔོན་ཆེན་མོ་ཡིན་ན་ག་ཚོད་སུ་འཛོམས་ཡོད་རེད། ད་ལྟ་དེ་རིང་གི་ལྷན་ཚོགས་འདིའི་ནང་ལ་ཕལ་ཆེར་རྒྱལ་ཁབ་10་ཙམ་ཅིག་འདུག། ད་ཨ་མི་རི་ཀ་བྱས། ཨོ་སི་ཀྲེ་ལི་ཡ་བྱས། མེག་སི་ཀོ་བྱས། བང་ལ་དེ་ཤི་བྱས། རྒྱ་གར་བྱས། རེད་བ། ད་ཨུ་རུ་སུ་བྱས། དེ་འདྲ་བྱས་བྱས་ད་གང་ཅི་ལུང་པ་10་ཙམ་ཅིག་འདུག། འདིའི་ནང་ནས་ད་ལྟ་ག་རེ་ཟེར་དགོས་རེད། ཁྱེད་རང་གིས་ད་ལྟ་སློབ་འདི་འདྲ་རེད་བ། སྲིད་ཇུས་འདི་རྒྱལ་ཁབ་ཁག་གི་སློབ་གྲྭ་སོ་སོ་ལ་ལག་བསྟར་ག་འདྲ་ཐུབ་མཁན་རེད་ཟེར་འདི་རེད་བ། མ་རེད། ད་དེ། དྲི་བ་འདི་འདི་རེད་བ། ད་དེ་མེད། དགེ་བཤེས་ལགས་ངས་དྲི་ཡ་དེ་འདི་ཡིན། གལ་སྲིད་ད་ཅིག་མི་དེ་ཚོ་ ད་ཧ་གོ་སོང་། ཧ་གོ་སོང་། ད་དྲན་སོང་། དྲན་སོང་། ཧ་གོ་སོང་། བྱས་ཙང་། རེད། ངས་དྲན་སོང་། ཧ་གོ་སོང་། ཧ་གོ་སོང་། ཁྱེད་རང་དྲི་བ་དེ་བྱས་ཙང་། དེ་བྱས་ཙང་ང་ཚོ་ཚོགས་འདུའི་ནང་ལོགས་ལ་ཡང་ཆོས་ཀྱི་སྐད་ཆ་བཤད་ཡས་དེ་རྩ་ནས་ཁོང་ཚོ་གི་ཚོགས་མི་ཁོ་རང་ཚོའི་ནང་ལོགས་ལ་དེ་འདོད་པ་རྩ་ནས་བྱེད་ཀྱི་མི་འདུག། དེ་བྱེད་དུས་ང་ཚོ་གི་ཅིག་ད་གང་ཐུབ་ཐུབ་ཀྱི་ཡོངས་ཁྱབ་ཚང་མས་ཁས་ལེན་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་ཙང་ང་ཚོ་གི་ཅིག་ཡ་རབས་བཟང་སྤྱོད་བཤད་ཡས་འདི་ཡང་དཔེ་དེ་ཆོས་ལ་གཞི་བཞག་པའི་ཡ་རབས་བཟང་སྤྱོད་མ་ཡིན་པ་བྱས་ནས། དེས་ན་ད་ལྟ་ཚོགས་འདུ་ཚོགས་ཡས་ནང་གི་བརྗོད་གཞི་བཞི་ནང་ནས་བརྗོད་གཞི་གཅིག་དེ་འདི་རེད། མི་ཟེར་མཁན་ཁོ་རང་ད་ག་འདྲ་ཅིག་ལ་ཟེར་གི་རེད། ཨེ་ནི་མི་ཟེར་མཁན་འདི་ལ་བདེ་སྐྱིད་དགོས་ཀྱི་ཡོད་རེད་བ། བདེ་སྐྱིད་དགོས་ཀྱི་ཡོད་ན་ཨེ་ནི་ཕྱི་དངོས་པོ་རྐྱང་རྐྱང་གིས་འགྲིག་གི་རེད་པས། མི་དེ་གཅིག་ནི་དར་ཞིང་རྒྱས་པ་ཅིག་དང་ཆ་ཚང་བ་ཅིག་སྐྱིད་པོ་ཡོང་བ་ཅིག་དགོས་ཀྱི་ཡོད་ན། ཨེ་ནི་ནང་གི་བསམ་བློ་བཏང་སྟངས་དེ་གལ་ཆེན་པོ་རེད་བ་ཟེར་འདུག་ཟེར་བྱས་བྱས་ནས། ཨ་ནི་ནམ་རྒྱུན་སྐུ་མདུན་གྱིས་བཀའ་གནང་བསྡད་པ་ནང་བཞིན་ཁོ་ཚན་རིག་གི་རྙེད་དོན་ཡིན་ན་རེད། ང་རང་ཚོ་སོ་སོ་གི་ཉམས་མྱོང་ཡིན་ན་རེད། དེ་ཚོ་དེ་ན་ཁོ་ཆོས་ཀྱི་སྐད་ཆ་མ་ཤེས་པ་བྱས་ནས་ད་ཡ་རབས་བཟང་སྤྱོད་ཟེར་ན་རེད། བྱམས་སྙིང་རྗེ་ཟེར་ན་རེད། དྲང་བདེན་ཟེར་ན་རེད། དེ་ཚོ་དགོས་ཀྱི་ཡོད་པ་དེ་ད་ཚན་རིག་གི་དེང་སང་ད་རྙེད་དོན་ནང་ལོགས་ལ་ཡང་བཤད་ཡོང་གི་ཡོད་རེད། ང་རང་ཚོ་གི་ཉམས་མྱོང་གི་ཁ་གྲག་ཡོང་གི་ཡོད་རེད། དེ་འདྲའི་ཐོག་ནས་ད་བཤད་དགོས་འདུག་ཟེར་དེ་ནམ་རྒྱུན་སྐུ་མདུན་བཀའ་སློབ་བ་འདུག་སུ་རེད་དེ། ད་ཚོགས་འདུ་འདིའི་ནང་ལ་ཡང་འདི་ཁ་གཅིག་གྲགས་འདྲ་བོ་ཅིག་འདི་ཆགས་སོང་། དེ་མ་གཏོགས་ཆོས་ལུགས་གཞིར་བཞག་དགོས་པ་འདི་སུ་གང་གིས་ཤེས་ཀྱི་མི་འདུག་ད་ད་ལྟ་ཅིག་རྣམ་པ་ཚོའི་བགྲོ་གླེང་ཉི་མ་གཉིས་གསུམ་ཅིག་བགྲོ་གླེང་གནང་བའི་འདི་ཚོ་དགོངས་གཞི་འདི་ཚོ་ལག་ལེན་བསྟར་ཡ་གཅིག་དེ། ད་ཟླ་བ་ཁ་ཤས་གོང་དེ་རྒྱ་གར་གྱི་རྒྱལ་ས་དཔེ་དེ་ལྡི་ལི་དུ་བ་ནས་ཅིག་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཆོས་ལུགས་དང་མ་འབྲེལ་བའི་འགྲོ་བ་མིའི་བཟང་སྤྱོད་ཀྱི་དེ་ཅིག་སློབ་གྲྭ་ཁག་གི་སློབ་དེབ་ནང་ཅིག་ལག་ལེན་བསྟར་ཡོད་རེད། དེ་ཚོ་ཅིག་དངོས་འབྲེལ་ཚོད་ལྟ་བཟོ་འདྲ་ཅིག་རེད། ད་དགེ་བཤེས་ལགས་ཁྱེད་རང་གིས་ཅིག་གཟིགས་ཡོང་ན་དེ་ཚོ་ཅིག་ལམ་འགྲོ་ར་ལམ་ལྷོང་ར་མ་བྱུང་ན་ག་ཚོད་ཙམ་བྱུང་གི་ཡོད་རེད། དེ་ལ་བརྟེན་ནས་མ་འོངས་པ་རྒྱ་ཆེ་ཕྱོགས་དེ་ཚོ་ཅིག་ཡང་བསམ་བློ་བཏང་ས་ཁ་ཕྱོགས་ར་ཅིག་རྙེད་ཀྱི་འདུག་གས། ད་འདི་སྐད་ཆ་འདི་གའི་ཏོག་ཙམ་ཅིག་འཕྲོས་ཀྱིས་བཤད་པ་ཡིན་ན། སྤྱིར་བཏང་འཛམ་བུ་གླིང་ཁོ་རང་ནང་ལོགས་ལ། ང་ཚོ་མིག་མཐོང་ལག་ཟིན་མེད་བསྡད་མཁན་གྱི་ད་གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་ཅིག་བཤད་དེ་ད་ཞེ་དྲག་རང་གིས་ཁས་ལེན་བྱས་ཏེ་དཀའ་ལས་ཁག་རུ་ཕྱིན་ནས། ང་ཚོ་ནུབ་ཕྱོགས་པའི་ཚན་རིག་དར་སྟངས་ལ་ཆ་བཞག་པ་ཡིན་ན། ནུབ་ཕྱོགས་པའི་ལྟ་གྲུབ་ནས་བྱུང་བ་ཅིག་རེད། ནུབ་ཕྱོགས་པའི་ལྟ་གྲུབ་ནང་ལ་ཨ་ནི་མེ་ཊ་ཕི་ཟིག་སི་ཟེར་བྱས་ནས་གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་ཅིག་བཤད་ཀྱི་ཡོད་རེད། ཨ་ནི་མཇུག་མ་རིམ་པས་བསམ་བློ་བཏང་མཁན་དེ་ཚོས་ད་གཟུགས་ཅན་ལས་འདས་པའི་གནས་ཚུལ་འདི་བཟང་དང་ངན་ཡག་དང་མ་ཡག་འགྲིག་དང་མ་འགྲིག་བཤད་དགོས་ཀྱི་མི་འདུག་དེ་ང་ཚོ་མཐོང་ཡས་ཐོས་ཡས་ལམ་སང་མཐོང་ཡས་ཐོས་ཡས་མེད་མཁན་ཅིག་ད་འདི་ཞེ་དྲག་མ་ཤེས། ཨ་ནི་མེ་ཊ་ཕི་ཟིག་སི་ཟེར་དེ་ནི་མེ་ཊ་དེ་ཕར་བཞག་ནས་ད་ཕི་ཟིག་སི་ཟེར་གྱི་དངོས་ཁམས་རིག་པ་ཟེར་གྱི་ད་ཚན་རིག་དར་སྟངས་ཁོ་རང་འདུག་ཅིག་དར་ཡོད་རེད། ད་ངས་རྒྱས་པོ་བཤད་དུས་ཚོད་མི་འདུག་དེ་ད་ག་ནང་བཞིན་གྱི་ང་ཚོ་ཆོས་ཀྱི་མིང་ཐོག་ལ་བྱས་ནས་ད་ཆོས་ལུགས་ཕན་ཚུན་ཅིག་རྙོག་དྲ་དང་ད་འཐབ་འཛིང་ཡོང་སྟེ་སྐད་ཆ་མང་པོ་བྱུང་གི་ཡོད་ཙང་ད་ཆོས་ཟེར་མཁན་དེ་ཡང་ཅིག་མཚམས་རེ་ཨ་ནི་ཅིག་ཕན་ལས་གནོད་ཆེ་བ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་ཆོས་ཀྱི་སྐད་ཆ་དེ་མ་བཤད་བྱས་ནས་སི་པི་རི་ཅུ་ལི་ཊི་ཟེར་མཁན་འདི་གང་ཡོང་གི་འདུག་ཟེར་གྱི་ད་འཛམ་བུ་གླིང་ནང་ད་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་འདུག་སེ་རིམ་པས་དངོས་ཡོད་ཀྱི་ད་ཚེ་འདི་ཟེར་ན་རེད། ད་འཇིག་རྟེན་འདི་གི་གནས་སྟངས་ལ་དགོས་མཁོ་ལ་བསམ་བློ་བཏང་ཡོང་དུས་ཨ་ནི་ཁ་ཡོད་ལག་ཡོད་དགོས་བསྡད་མཁན་ཅིག་ཡིན་དུས་དེ་འདྲའི་བསམ་བློ་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོས་ཁོ་རང་ནང་ལ་དེ་འདྲའི་འགྱུར་བ་ཆེན་པོ་ཅིག་ཐེབས་བསྡད་ཡོད་རེད། དེ་འདྲའི་ཐེབས་བསྡད་པའི་དེ་རྐྱེན་གྱིས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་མང་པོ་གནང་ཡོང་དུས་ཡང་དེ་སྐུ་མདུན་གྱིས་གསར་དུ་བཏོད་བཞག་པ་གང་ཡང་མ་རེད། དེ་ཁོངས་ནས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་ངས་ད་མཁས་པ་མང་པོ་གིས་ཨ་མི་རི་ཀ་དང་ཧྥ་རན་སི་གཙོས་པའི་གི་ལུང་པ་མང་པོ་ནང་ལ་འདི་གནའ་སྔ་མོ་ནས་སྐད་ཆ་ཡོད་བསྡད་པ་ཅིག་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་ལ་ཤུགས་བསྐྱོན་བྱས་ནས་ད་ཛ་དྲག་ཆགས་འདུག་ལམ་སང་ལག་ལེན་བསྟར་དགོས་འདུག་འདི་འདུག་འདུག་བྱས་ནས་ལྷོད་ལྷོད་བྱས་བསྡད་ཡས་མི་འདུག་ཟེར་བྱས་ནས་ད་ད་ལྟ་ལས་འགུལ་བརྩམས་བྱས་ནས་ད་སློབ་གྲྭ་མང་པོ་ཞེ་དྲག་གི་མང་པོ་ཞིག་ནང་ལ་དཔེར་ན་སློབ་ཚན་བསླབ་ཡིག་འདི་ཚོ་ཡིན་ན་ད་ཕལ་ཆེར་སྐད་ཡིག་20ལྷག་ཙམ་ཅིག་བསྒྱུར་ཚར་བ་བྱས་བྱས་ནས་ཅིག་ལུང་པ་སོ་སོའི་ནང་ལོགས་ཡིན་ན་ད་སློབ་གྲྭ་མང་པོ་ཅིག་ནང་ལ་བསླབ་ཡིག་ལག་བསྟར་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོ་ཚང་མ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁོ་དངོས་ཡོད་གནས་ཚུལ་གྱི་ད་བཟང་སྤྱོད་མེད་པའི་གི་དཀའ་ངལ་འཕྲད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་དུས་ད་འདི་ཚོ་ཚང་མ་ཕྱོགས་གཅིག་པ་རེད་བསམ་གྱི་འདུག་དཔེར་ན་དེ་རིང་ཚོགས་འདུ་ཚོགས་བསྡད་འདི་ད་ལྟ་འདི་ཚོགས་འདུ་འདི་འཆར་གཞི་འདྲ་བོ་བཏིང་ནས་ལས་ཀ་གཙོ་བོ་བྱེད་བསྡད་མཁན་གྱི་ར་ཤི་ཡ་གི་བུད་མེད་ན་ཏ་ཤ་ཟེར་མཁན་ཅིག་ཡོད་རེད། མོ་རང་ཡིན་ན་ད་སྔོན་མ་ནས་སྐུ་མདུན་གྱི་དགོངས་གཞི་མང་པོ་ཅིག་ལ་དོ་སྣང་བྱེད་བསྡད་མཁན་ཅིག་ཨ་ནི་འདི་ཚོའི་སྐོར་ལ་ཚོགས་ཡས་ཀྱི་སྐུ་མདུན་ལ་སྔ་སང་སང་ནས་སྙན་སེང་ཞུས་ནས་འདུག་སེ་བྱས་ནས་ཆགས་བསྡད་འདུག་བ། འདི་ཚོ་ཚང་མ་ལ་ད་སྐུ་མདུན་གྱི་བཀའ་སློབ་འདི་ཚོ་ད་འབྲེལ་བ་ཡོད་བསྡད་མཁན། སྤྱིར་བཏང་འཛམ་བུ་གླིང་གི་དཀའ་ངལ་གདོང་ལེན་བྱེད་ཡས་ལ་ཨ་ནི་བཟང་སྤྱོད་སྤེལ་དགོས་ཀྱི་ཡོད་པ་དེ་འབྲེལ་བ་ཡོད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་དུས་ད་དེ་ཚོ་ཚང་མ་ཅིག་ཁ་ཕྱོགས་འདྲ་བོ་དང་བབས་ས་འདྲ་བོ་དེ་གཅིག་པ་གཅིག་རྐྱང་བབས་ཡོང་གི་འདུག་བསམ་གྱི་འདུག་གང་ཟེར་ན་དངོས་ཡོད་གནས་ཚུལ་ལ་ད་དངོས་གཙོ་རྐྱང་རྐྱང་རྗེས་ལ་རྒྱུག་བསྡད་པ་དེ་གིས་ད་མ་འགྲིག་པའི་དཀའ་ངལ་ད་ང་ཚོ་གྲངས་ཀ་མང་རྒྱབ་ཡས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཐབས་ལམ་གཞན་མེད་དུས་ཨ་ནི་དེའི་སྒང་ལ་འགྲོ་དགོས་ཡས་ཅིག་ད་འདུག་སེ་སླེབས་ཡོང་གི་འདུག་བསམ་གྱི་འདུག་ད་དེ་ནས་ཚོགས་འདུ་གི་རྗེས་དེ་དགེ་བཤེས་ལགས་ཁྱེད་རང་གིས་གསར་འགོད་པ་ཚོ་བཀའ་མོལ་གནང་བའི་སྐབས་དེ་དོན་ཚན་གཅིག་དེ་སློབ་གྲྭ་ཁག་མང་གཙོ་དེ་མང་སུ་ཅིག་ཤུགས་ཆེ་སུ་ཅིག་སློབ་གསོ་སྤྲོད་དགོས་ཀྱི་འདུག་བསླབ་དགོས་ཀྱི་འདུག་ཟེར་དེ་འདྲ་གསུང་གི་འདུག་ཅིག་མང་གཙོ་འགྲོ་ས་ཡོད་པའི་སློབ་གྲྭ་ཁག་ཡིན་ན་བསླབ་བསྡད་ཀྱི་ཡོད་རེད། ཅིག་ད་ལྟ་གི་རྣམ་པ་ཚོ་དགོངས་པ་བཞེས་ཀྱི་ཡོད་པའི་སློབ་ཚན་འདི་ཚོ་ཁྱབ་མི་ཐུབ་ས་དེ་མང་གཙོ་དར་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཅིག་སློབ་ཚན་འདི་དར་ཐུབ་ས་དེ་མང་གཙོ་ཡོད་པ་རེད། དེ་ཅིག་དམིགས་བསལ་གྱི་མང་གཙོ་ཤུགས་རྒྱག་དགོས་ཀྱི་ཟེར་དེ་གནད་འགག་ག་རེ་གཟིགས་ཀྱི་ཡོད་ན། ད་དེ་སྤྱིར་བཏང་དེ་ག་རེ་ཟེར་དགོས་རེད། ད་གོ་བ་རིམ་པ་འདྲ་བོ་མང་པོ་ཅིག་ཡོད་ས་རེད། གཅིག་ནི་ད་ང་ཚོ་ཚང་མས་མཁྱེན་གསལ་རེད། ད་ཚོགས་འདུ་ནང་ལ་གསལ་པོ་ད་དེ་འདྲའི་སྐད་ཆ་བྱུང་མ་སོང་སྟེ། ད་ངས་ཀྱི་འདུག་སེ་བསམ་བློ་བཏང་ཡོང་དུས། ད་ཉེ་བའི་ཆར་གྱི་འཛམ་གླིང་ནང་ལ་མང་ཆེ་བ་ཅིག་མང་གཙོ་ནས་ཕར་ཐག་རིང་དུ་ཕྱིན་ནས་ཡང་ཅིག་གི་དབང་འཛིན་བྱེད་སྟངས་འདི་ད་མང་གཙོ་ཟེར་ལབ་ཀྱི་ཡོད་ན་འདྲ་མེད་ན་འདྲ། གང་ལྟར་དབང་འཛིན་བྱེད་སྟངས་འདི་ད་སྤྱི་དབང་རིང་ལུགས་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་ལུང་པ་མང་པོ་ཅིག་ཆགས་བསྡད་པ་ང་ཚོ་མཐོང་བསྡད་འདུག་བ། བྱས་ཙང་འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རྒྱལ་ཁབ་ནང་ལོགས་ཆ་བཞག་པ་ཡིན་ན་ཡང་། ཨེ་ནས་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ཡང་ཁོ་སློབ་གྲྭ་ཁག་གི་ནང་ལོགས་འཛིན་སྐྱོང་བྱེད་ཡོང་དུས། ད་དབང་ཆ་ཡོད་མཁན་སུ་ཡིན་ན་ཁོས་ཀྱི་གཙོ་བོ་བྱས་བསྡད་པ་ཅིག་མ་གཏོགས་ཀྱི་དེ་ལ་ཅིག་གི་ད་སློབ་གྲྭ་དམངས་དེ་ཅིག་ལ་དཀའ་ངལ་ག་རེ་ཡོད། ལགས་སོ། ང་ཚོ་གོ་ད་ལྟ་རྡ་རམ་ས་ལ་ནས་ང་ཚོ་འབྲེལ་བ་དེ་ཆད་སོང་། ང་ཚོ་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རེད། དགེ་བཤེས་ལྷག་རྡོར་ལགས་ད་ལྟ་ང་ཚོ་འབྲེལ་བ་མུ་མཐུད་ནས་ཐུབ་ཀྱི་ཡིན། འདི་ནས་བར་མཚམས་ཅུང་ཙམ་ཅིག་བཞག་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ལགས་སོ། དགེ་བཤེས་ལྷག་རྡོར་ལགས། ད་ང་དྲི་བ་མཐའ་མ་དེ་ཡིན། ད་ཅིག་ནི་ལོ་རྗེས་མ་ཡང་ལྷན་ཚོགས་འདི་རྒྱ་སྐྱེད་ཡ་ར་དེ་འདྲ་གི་དཔེ་དེ་ཅིག་འཆར་གཞི་ཡོད་ཟེར་གི་འདུག་ཅིག་རྒྱ་སྐྱེད་ཡ་ར་འདི་ཚོ་ཅིག་རྡ་རམ་ས་ལ་ཚོགས་གི་ཡོད་ན། ཡང་ཅིག་ས་ཆ་ག་བ་ག་བ་ཅིག་རྒྱ་སྐྱེད་ཡ་གི་འཆར་གཞི་ར་ཅིག་ཡོད་ན། དེ་འདྲས་ཀྱི་ད་ལྟ་གསལ་ཁ་གང་བྱུང་མ་སོང་། རྩ་བའི་ཁོ་རང་ཚོའི་ལབ་ཡས་ལ་World Forum ཟེར་བྱས་ནས་ད་དེ་འདྲས་ཀྱི་ཅིག་ཚོགས་མི་དེ་ཡང་འཛམ་བུ་གླིང་མི་མང་ཟེར་བྱས་ནས་ཡོང་ནས་ཅིག་རྒྱ་ཆེ་ཟེར་ཅིག་ད་ལོ་གཅིག་ཡས་མས་ཅིག་གི་ནང་ལོགས་ལ་ཚོགས་ཡས་ཀྱི་དེ་འདྲས་བསམ་འཆར་ཅིག་འདུག་ད་ཡིན་ན་ཡང་དེ་ཚོགས་ཐུབ་ཀྱི་ཡོད་མེད་དང་ག་པར་ཚོགས་ཀྱི་ཡོད་མེད་དེ་འདྲས་བཀའ་མོལ་ད་ལྟ་གང་ཡང་བྱུང་མ་སོང་། ལགས་སོ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རེད། དགེ་བཤེས་ལགས། དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་།